སྲིད་འཛིན་བུ་ཤ་མཆོག་གིས་ཨི་ཟི་རལ་གྱི་ནང་ལ་ཕེབས་ནས་སྔ་ལོ་ཁོང་གིས་ཨི་ཟི་རལ་དང་པེ་ལེ་སི་ཐན་གྱི་དབར་ལ་ཞི་བདེའི་གྲོས་མོལ་བརྒྱུད་རིམ་ཞིག་བསྐྱར་གསོ་གནང་བ་དེ་དྲན་སྐུལ་གནང་བའི་ཐོག་ནས། དཀྱིལ་ཤར་མངའ་ཁུལ་གྱི་ནང་ལ་ཉི་མ་བརྒྱད་ཀྱི་འཚམས་འདྲི་གཟིགས་སྐོར་དེ་དབུ་འཛུགས་གནང་ཡོད་པ་རེད། དེ་ནས་ཨི་ཇིབ་ཡུལ་གྱི་ནང་ལ་སྲིད་འཛིན་མུ་བྷ་རག་དང་མཇལ་འཕྲད་གནང་བའི་རྗེས་སུ། གཟིགས་སྐོར་དེ་མཇུག་སྒྲིལ་གནང་བའི་སྐབས་སུ། མཐའ་མར་མངའ་ཁུལ་འདིའི་ནང་ལ་ཞི་བདེའི་གྲོས་མཐུན་ཞིག་ཡོང་སྲིད་པའི་རེ་འདུན་ཆེན་པོ་ཡོད་ཅེས་གསུངས་ཡོད་པ་རེད། ཨི་ཟི་རལ་དང་པེ་ལེ་སི་ཐན་གྱི་དབུ་ཁྲིད་ཚོས་རྒྱལ་ཁབ་གཉིས་ཀྱི་ཐག་གཅོད་ཅིག་ལ་མོས་མཐུན་དང་ལེན་གནང་གི་ཡོད་རེད། དེ་བཞིན་མངའ་ཁུལ་གྱི་ཉེ་འཁོར་རྒྱལ་ཁབ་ཁག་གིས་ཀྱང་རོགས་རམ་བྱེད་རྒྱུར་འདོད་མོས་ཡོད་པ་ངས་གསལ་པོ་ཤེས་ཀྱི་ཡོད། སྲིད་འཛིན་བུ་ཤ་མཆོག་གིས་ད་རེས་ཀྱི་གཟིགས་སྐོར་འདིའི་དུས་རིང་ལ། རྒྱལ་རྒྱུད་སྲིད་གཞུང་དང་བཙན་ཤེད་སྲིད་དབང་ལམ་ལུགས་དར་ཁྱབ་བྱེད་པའི་མངའ་ཁུལ་འདིའི་ནང་ལ་དམངས་གཙོའི་བསྒྱུར་བཅོས་གཏོང་དགོས་པའི་འབོད་སྐུལ་གནང་ཡོད་པ་རེད། འོན་ཀྱང་དཀྱིལ་ཤར་མངའ་ཁུལ་གྱི་ཐོག་ལ་མཁས་པ་སྐུ་ཞབས་སི་ཀོཊ་ལ་སན་ཀི་ཡིས་དམངས་གཙོའི་བསྒྱུར་བཅོས་ཀྱི་ལྟ་ཚུལ་འདི་ཁྱབ་སྤེལ་བྱེད་རྒྱུ་དེ་ཁག་པོ་རེད་ཅེས་གསུངས་ཡོད་པ་རེད། Find a way to develop a strategy. སྲིད་འཛིན་དང་སྲིད་གཞུང་གཉིས་ཀས་ཨ་རབ་ཀྱི་རྒྱལ་ཁབ་ཀྱི་འགོ་ཁྲིད་ཚོ་ལ་བདེ་འཇགས་བརྟན་ལྷིང་བློས་གཏོང་བྱེད་མི་དགོས་པའི་ཐོག་ནས་རྒྱལ་ནང་དུ་ལེགས་བཅོས་གཏོང་རྒྱུའི་ཐབས་ཇུས་ཤིག་གི་ལམ་སྟོན་བྱེད་ཡ་དེ་དཀའ་ངལ་ཆེན་པོ་རེད། སྲིད་འཛིན་བུ་ཤ་མཆོག་གིས་རེས་གཟའ་ཉི་མའི་ཉིན་མོ་United Arab Emirates ཡུལ་གྱི་རྒྱལ་སའི་ནང་ལ་ཕེབས་ནས། མངའ་ཁུལ་དེའི་ནང་ལ་རང་དབང་ལྡན་པའི་འོས་འདེམས་བྱེད་རྒྱུའི་ཐོབ་ཐང་གི་སྐོར་དང་། ཨི་རན་གྱི་རྡུལ་ཕྲན་ལས་གཞི་དང་། མངའ་ཁུལ་གྱི་ནང་ལ་ཡུལ་དེའི་དམིགས་ཡུལ་ཇི་ཡིན་གྱི་སྐོར་ལ་ཉེན་བརྡ་གཏོང་རྒྱུ་སོགས་ཐེ་བའི་གནད་དོན་རྒྱ་ཆེའི་ཐོག་ལ་གསུང་བཤད་གནང་བ་དེ་ནི། ད་རེས་སྲིད་འཛིན་བུ་ཤ་མཆོག་གིས་མངའ་ཁུལ་འདིའི་ནང་ལ་གཟིགས་སྐོར་འདི་བསྒྲུབ་བྱའི་དམིགས་ཡུལ་གཙོ་བོ་ཞིག་ཡིན་པ་རེད། Iran's actions threaten the security of nations everywhere. ཨི་རན་གྱི་བྱ་སྤྱོད་འདི་དག་གིས་རྒྱལ་ཁབ་ཚང་མའི་བདེ་འཇགས་ཀྱི་ཐོག་ལ་སྡིགས་སྐུལ་གྱི་ཉེན་ཁ་བཟོ་གི་ཡོད་རེད། དེ་འདྲ་ཡིན་ཙང་ཨ་མི་རི་ཀས་པར་ཤི་ཡའི་མཚོ་འགག་མངའ་ཁུལ་གྱི་ནང་ལ་མཐུན་ཕྱོགས་རྒྱལ་ཁབ་ཁག་དང་འཛམ་གླིང་གི་ས་ཁུལ་གཞན་ཁག་གི་ནང་ལ་མཐུན་གྲོགས་ཚོ་དང་མཉམ་དུ་ཉེན་ཁ་དེ་ལ་གདོང་ལེན་བྱེད་རྒྱུར་གྲ་སྒྲིག་བྱེད་ཀྱི་ཡོད། སྲིད་འཛིན་བུ་ཤ་མཆོག་གིས་ཨ་རབ་རྒྱལ་ཁབ་ཁག་གི་རྒྱབ་གཉེར་དཔུང་རོགས་བསྡུ་སྐོང་བྱས་པའི་ཐོག་ནས་ཨི་རན་གྱི་ཐོག་ལ་གནོན་ཤུགས་སྤྲོད་ཐབས་གནང་གི་ཡོད་ཀྱང་། ཐབས་ཇུས་འདི་ལམ་ལྷོང་ཡོང་གི་ཡོད་པའི་རྟགས་མཚན་མངོན་གསལ་གང་ཡང་མེད་པ་རེད། མཐའ་དོན་དུ་སྲིད་འཛིན་བུ་ཤ་མཆོག་གིས་ད་རེས་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་གཟིགས་སྐོར་འདིའི་ཐོག་སྔོན་ནས་རེ་འདུན་ཆེན་པོ་ཞིག་གནང་གི་ཡོད་པའི་གསལ་བསྒྲགས་གནང་མེད་པ་ལྟར། དམིགས་བསལ་དོན་འབྲས་ཆེན་པོ་གང་ཡང་མ་སོན་པའི་ཐོག་ནས་རང་རྒྱལ་དུ་ཕྱིར་ཕེབས་གནང་ཡོད་པ་རེད།